ལོ་རྒྱུས་བདུན་པའི་ལེའུ་དང་པོ། ཡོ་སེབ་ཀྱི་རྨི་ལམ་དང་ཁོང་གི་སྤུན་རྣམས་ཀྱི་སྐོར། ཡ་ཀོབ་ཀྱིས་རང་གི་ཨ་ཕ་བསྡད་མྱོང་ཡོད་པའི་ཁ་ན་ཡུལ་དུ་མུ་མཐུད་ནས་བསྡད་པ་རེད། དེ་ནི་ཡ་ཀོབ་ཀྱི་ནང་མིའི་ལོ་རྒྱུས་རེད། ཇོ་སེབ་ལོ་ན་17ལ་སླེབས་པའི་སྐབས་སུ་ཁོང་གིས་སྤུན་ཀྱག་དང་མཉམ་དུ་ར་ལུག་འཚོ་བཞིན་ཡོད་པ་རེད། དེ་དག་ནི་ཡ་ཀོབ་ཡི་སྐྱེ་དམན་བིལ་ཧ་དང་ཟིལ་པ་ཡི་སྤུན་རྣམས་རེད། ཡོ་སེབ་ཀྱིས་རང་གི་སྤུན་རྣམས་ཀྱིས་ལས་ངན་བྱས་པ་དེ་ཨ་ཕ་ལ་བཤད་པ་རེད། ཡ་ཀོབ་ཀྱིས་སྤུན་གཞན་རྣམས་ལས་ཡོ་སེབ་ལ་དགའ་པོ་གནང་གི་ཡོད། གང་ཡིན་ཟེར་ན་ཁོང་རྒན་གོག་ཆགས་པའི་སྐབས་སུ་ཡོ་སེབ་སྐྱེས་པ་རེད། ཁོང་གིས་ཡོ་སེབ་ལ་སྟོད་ཐུང་ཕུ་མདུད་རིང་པོ་ཡོད་པའི་སྙིང་རྗེ་པོ་ཞིག་བཟོས་གནང་བ་རེད། ཡ་ཀོབ་ཀྱིས་རང་གི་སྤུན་ཆུང་བ་ཡོ་སེབ་ལ་བྱམས་པོ་གནང་གི་ཡོད་པ་སྤུན་གཞན་རྣམས་ཀྱིས་མཐོང་བ་དང་ཁོ་ཚོ་ཞེ་སྡང་སྐྱེས་ནས་ཁོང་ལ་སྐད་ཆ་ཅང་ཡག་པོ་བཤད་ཀྱི་མེད་པ་རེད། ཡོ་སེབ་ལ་རྨི་ལམ་ཞིག་བྱུང་བ་དང་ཁོང་གིས་རྨི་ལམ་དེ་སོ་སོའི་སྤུན་རྣམས་ལ་བཤད་པའི་སྐབས་སུ་སྤུན་རྣམས་ཀྱིས་ཁོང་ལ་དེ་བས་ཀྱང་མ་དགའ་བ་རེད། ཁོང་གིས་སྤུན་རྣམས་ལ་ལབ་པ་ངས་མཐོང་བའི་རྨི་ལམ་ལ་ཉན། ང་ཚོ་ཞིང་ཁ་ཆེད་དུ་གྲོ་བརྔ་བཞིན་ཡོད་པའི་སྐབས་སུ་གློ་བུར་དུ་ངས་བསྡམས་ཡོད་པའི་ཆར་པ་དེ་ཁ་ཐུག་ཡར་ལངས་པ་དང་ཁྱོད་ཚོ་ཡིས་བསྡམས་པའི་ཆར་པ་དེས་ངའི་ཆར་པ་མཐའ་སྐོར་ལ་ཡོང་ནས་ཕྱག་འཚལ་གྱི་འདུག་ཞེས་ཟེར་བ་རེད། ཁོང་གི་སྤུན་རྣམས་ཀྱིས་ཁོང་ལ། ཁྱེད་རང་གིས་ང་ཚོའི་སྟེང་དུ་རྒྱལ་པོ་བྱས་ནས་ང་ཚོ་ལ་དབང་སྒྱུར་བྱེད་དགོས་བསམ་གྱི་འདུག་གམ། ཞེས་དྲིས་པ་དང་། ཁོ་ཚོ་ཡིས་ཁོང་གིས་བཤད་པ་དང་ཁོང་གི་རྨི་ལམ་ལ་མ་དགའ་བར་ཞེ་སྡང་ཆེན་པོ་སྐྱེས་པ་རེད། ཡོ་སེབ་ལ་རྨི་ལམ་གཞན་ཞིག་བྱུང་བ་དང་ཁོང་གིས་སོ་སོའི་སྤུན་རྣམས་ལ། ང་ལ་རྨི་ལམ་གཞན་ཞིག་བྱུང་ཉོན་དང་། ཉི་མ་དང་ཟླ་བ་སྐར་མ་11གིས་ང་ལ་ཕྱག་འཚལ་གྱི་འདུག་ཞེས་ཟེར་བ་རེད། ཁོས་རང་གི་རྨི་ལམ་དེ་ཨ་ཕ་ལ་ཡང་བཤད་པ་དང་ཨ་ཕས་རང་གི་ཨ་མ་དང་ང་རང་གི་སྤུན་རྣམས་ཁྱེད་རྩར་ཡོང་ནས་ཁྱེད་ལ་ཕྱག་འཚལ་དགོས་ཀྱི་རེད་ཞེས་སྐད་ཆ་དྲིས་ནས་གཤེ་གཤེ་བཏང་བ་རེད། སྤུན་རྣམས་ཀྱིས་ཡོ་སེབ་ལ་ཕྲག་དོག་བྱས་ཡོད་ནའང་ཨ་ཕ་ཡིས་གཏམ་དེ་སེམས་ལ་བཞག་པ་རེད།